ཕྱི་ལོ་2024ཟླ་བ་9 པའི་ཚེས་4ཉིན་ཧྥི་ལི་པིན་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩའི་འགན་འཛིན་ལྷན་ཚོགས་དང་ཐེབས་རྩའི་ཚོགས་མི་ར་མོན་མེག་སེ་སེ་གཟེངས་རྟགས་ཐོབ་མྱོང་མཁན་གྱི་རྒྱ་གར་བ་བཞི་དང་ཧྥི་ལི་པིན་མི་གཉིས། གཞན་ཡང་སྐུ་མགྲོན་སོགས་མི་གྲངས་50ཙམ་ནས་གཟེངས་རྟགས་དེ་བཞིན་ཕུལ་འགོ་བཙུགས་ནས་ལོ་ངོ་65ཧྲིལ་པོ་འཁོར་བ་དང་བསྟུན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཞུས་གནང་སོང་བ་དང་། མཇལ་ཁ་གྲུབ་མཚམས་སུ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ལམ་ཐོག་༧གོང་ས་མཆོག་གིས་དད་ལྡན་མཇལ་བཅར་བ་རྣམས་ལ་སྩལ་བའི་བཀའ་སློབ་ཅིག་འདོན་སྤེལ་གནང་འདུག་པ་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཇལ་བཅར་བ་རྣམས་ལ་རྒྱ་གར་གྱི་གནའ་བོའི་འཚེ་མེད་ཞི་བའི་ལྟ་གྲུབ་ནི་འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུའི་ས་བོན་ལྟ་བུ་དེ་ཡིན་པས་ཚང་མས་གཅིག་གྱུར་གྱིས་ལག་བསྟར་ཐུབ་པ་གནང་རྒྱུ་གལ་ཆེན་ཡིན་ཞེས་བཀའ་སློབ་བཀའ་དྲིན་སྩལ་གནང་མཛད་འདུག། ཨ་ནི་རྒྱ་གར་གྱི་ལྟ་གྲུབ་གཙོ་བོ་དེ་འཚེ་བ་མེད་པ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ལྟ་གྲུབ་ཀྱི་ཐོག་ནས་ནང་པ་དང་གཅིག་ཨ་ནི་ག་ཟེར་དགོས་རེད་བོད་སྐད། དེ་འདྲ་གི་ད་རིགས་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ནའི་འཚེ་བ་མེད་པ་དེ་ཚང་མ་ལོག་གི་གཅིག་གྱུར་གྱི་ལག་ལེན་བཀལ་ཡ་རེད། ངའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ནས་འཚེ་བ་མེད་པ་ལ་ཞེ་པོ་ཅིག་གོམས་བསྡད་ཡོད། ད་རང་གི་འཚེ་བ་མེད་པའི་ལམ་དེ་ཉམས་ལེན་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ངའི་ངོ་ཤེས་གྲོགས་པོ་ཚང་མ་ལོག་ལ་ཡ་འཚེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས། འདུག་སེ་བགྲོ་གླེང་གོ་བསྡུར་བྱེད་བསྡད་ཀྱི་ཡོད། མཇལ་ཁ་གྲུབ་མཚམས་སུ་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩ་ཁང་གི་འགན་འཛིན་ཆེ་ཆེ་ལ་ཛི་ཡ་ལགས་ནས། To hear the words of the Dalai Lama. He's such an incredible gentleman. ཁོང་ནས་ཐེངས་འདིར་༧གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་བྱིན་རླབས་ཅན་ཞིག་དང་བརྗེད་དཀའ་བའི་དྲན་རྟེན་ཞིག་ཀྱང་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་དེ་སྔ་ར་མོན་མེག་སེ་སེ་གཟེངས་རྟགས་བཞེས་མཁན་ཨ་རུ་ན་རོའི་ལགས་ནས། This message he gave us today was to practice non-violence. And for me, it's one of the most important things in India today. ང་རང་ལོ་10ཡིན་པའི་སྐབས་༧གོང་ས་མཆོག་ཐོག་མར་མཇལ་མྱོང་ཡོད་པ་དང་ཕྱིས་སུ་ཁོང་དང་ཐེངས་མང་པོ་མཇལ་རྒྱུའི་གོ་སྐབས་བྱུང་། ང་ལ་མཚོན་ན་ཁོང་ནི་ངའི་མི་ཚེའི་ནང་གི་མི་སྣ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་ཁོང་གི་བཀའ་དགོངས་བཞིན་ངའི་ངོས་ནས་མུ་མཐུད་དགོས་མཁོ་ཅན་གྱི་མི་རྣམས་ལ་བྱམས་དང་སྙིང་རྗེ་སྒོམ་པའི་ཐོག་ནས་རོགས་པ་བྱ་རྒྱུའི་འདུན་པ་ཡོད་ཅེས་གསུངས་བྱུང་། ཡང་ཊི་ཨེམ་ཀྲིཤ་ན་ལགས་ཀྱིས། I think he's one of the most special human beings in the world. ༧གོང་ས་མཆོག་ནི་འཛམ་གླིང་དེའི་ཐོག་མི་སྣ་དམིགས་བསལ་ཅན་ཞིག་ཡིན་པ་དང་ཁོང་ནི་དུས་རྟག་ཏུ་འཛམ་གླིང་ཐོག་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་ལྟ་གྲུབ་སྐོར་གསུང་གི་ཡོད་པས་ཐེངས་འདིར་ཁོང་གི་མཇལ་ཁ་ཐོབ་པ་དེ་ནི་བྱིན་རླབས་ཆེ་ཞིང་བརྗེད་དཀའ་བའི་དུས་བཟང་ཞིག་ཀྱང་ཡིན་པ་གསུངས་བྱུང་། ཐེངས་འདིར་ར་མོན་མེག་སེ་སེ་གཟེངས་རྟགས་ཚོགས་པའི་ངོས་ནས་དེ་སྔ་ར་མོན་མེག་སེ་སེ་གཟེངས་རྟགས་དེ་བཞེས་མཁན་གྱི་མི་སྣ་348རྣམས་ཀྱིས་ཨེ་ཤི་ཡ་ཁྱོན་ཡོངས་སུ་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་མཛད་འཕྲིན་དང་སྙིང་སྟོབས་སོགས་ཀྱི་སྐོར་འཁོད་པའི་དེབ་ཕྲེང་པོ་བདུན་ཅན་ཞིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཟིགས་འབུལ་ཞུས་ཡོད་པ་རེད། རྩ་བའི་ཕྱི་ལོ་1959ལོར་༧གོང་ས་མཆོག་དགུང་གྲངས་24ལ་ཕེབས་སྐབས་ར་མོན་མེག་སེ་སེ་གཟེངས་རྟགས་ཐེབས་རྩའི་ངོས་ནས་༧གོང་ས་མཆོག་ལ་གཟེངས་རྟགས་དེ་ཉིད་འབུལ་བཞེས་མཛད་ཡོད་པ་བཅས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ར་མོན་མེག་སེ་སེ་གཟེངས་རྟགས་བཞེས་མཁན་སྐུ་ན་གཞོན་ཤོས་དེ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།